བོད་ཀྱི་ལོ་རྒྱུས་གསལ་བའི་གཏམ་སྲིད་པའི་མེ་ལོང་། བོད་ཀྱི་ཡིག་སྲོལ་གསར་གཏོད་མཛད་པའི་སྐོར། སྤྱིར་འགྲོ་བ་མིའི་ལོ་རྒྱུས་ནང་། སྐད་བརྡ་ལ་བརྟེན་པའི་བརྡ་སྤྲོད་མེད་པ་ནས་ཡོད་པར་གྱུར་བའི་ལོ་རྒྱུས་ཀྱི་དུས་ཡུན་ཤིན་ཏུ་རིང་བ་མ་ཟད། སྐད་ཆ་བྱུང་བ་ནས་འཐུས་སྒོ་ཚང་བ་ཞིག་ཏུ་གྱུར་བའི་འཕེལ་རིམ་ཡང་དུས་ཡུན་ཐུང་ཐུང་ཞིག་གཏན་ནས་མིན། མིའི་ལོ་རྒྱུས་ཀྱི་འཕེལ་རིམ་ངེས་ཅན་ཞིག་ཏུ་སླེབས་པ་ན། འགྲོ་བ་མིའི་རིགས་ནི་སྲོག་ཆགས་གཞན་དག་དང་མ་འདྲ་བར། ངག་གི་བརྗོད་པ་ལ་བརྟེན་ནས་ཕན་ཚུན་བསམ་བློ་བརྗེ་ལེན་དང་། གོ་རྟོགས་སྤེལ་རེས་བྱེད་པའི་སྲོག་ཆགས་ཀྱི་སྡེ་ཚན་དམིགས་བསལ་བ་ཞིག་ཏུ་གྱུར་ཡོད་པ་རེད། སྐད་ཆ་ནི། སྐྱེས་བུ་བྱེ་བྲག་པ་ཞིག་གིས་གསར་གཏོད་བྱས་པ་ཞིག་མ་ཡིན་པར། འགྲོ་བ་མིའི་འཚོ་བའི་བརྒྱུད་རིམ་ཁྲོད་ནས་རང་བཞིན་གྱིས་བྱུང་བ་ཞིག་ཡིན་ལ། བོད་སྐད་ལྟ་བུར་མཚོན་ན། ཐོག་མར་ལྷོ་ཁ་ཡར་ཀླུང་ནས་བྱུང་ཞིང་འཕེལ་བ་ཞིག་ཡིན་ལ། རིམ་གྱིས་སྤྱི་ཚོགས་འཕེལ་འགྲོས་དང་བསྟུན་ནས། སྐད་གདངས་ཕྲན་བུ་མ་འདྲ་བའི་ལུང་སྐད་མང་པོ་ཞིག་ཀྱང་བྱུང་ཡོད་པ་ནི། རྒྱ་གར་ལ་སྐད་རིགས་མ་འདྲ་བ་བཞི་བྱུང་བའི་ལོ་རྒྱུས་དང་རྗེས་སུ་མཐུན་པ་ཞིག་ཡིན། མི་སྤྱིར་བཏང་བ་ཞིག་ལ་མཚོན་ན། བསམ་བློའི་གཏིང་རིམ་གྱི་འཆར་སྣང་དང་། ཚོར་བ་ཕྲ་མོ་ཚུན་ཆོད་ཞིབ་ཅིང་ཕྲ་བར་ངོ་སྤྲོད་པའི་ཐབས་ལམ་ཡག་ཤོས་ནི། སྐད་ཆའི་བརྒྱུད་ལམ་ཉག་གཅིག་ཡིན་ལ། སྐད་ཆ་ནི་མིའི་མཐུན་ལམ་དང་། ཡར་རྒྱས་ཀྱི་གཞི་རྟེན་ཡིན་པའི་རྒྱུ་མཚན་ཡང་གནད་དོན་འདི་ལ་ཐུག་ཡོད། རྒྱུ་མཚན་དེ་ལ་བརྟེན་ནས་རང་གིས་གཞན་ལ་སྨྲ་ཤེས་པ་དང་། གཞན་གྱིས་སྨྲས་པའི་དོན་རང་གིས་གོ་བ་ནི། འགྲོ་བ་མིའི་ངོས་འཛིན་དང་ཁྱད་ཆོས་དམིགས་བསལ་བ་ཞིག་ཏུ་བགྲང་སྲོལ་བྱུང་བ་ཡིན། མིའི་བསམ་བློ་དང་། སྐད་ཆའི་འཕེལ་རིམ་ཚད་ངེས་ཅན་དུ་སླེབས་པ་ན། སྐད་གདངས་མཚོན་བྱེད་ཀྱི་ཡི་གེ་དང་ཡི་གེའི་རྣམ་གཞག་བྱུང་བ་ཡིན་ལ། འདས་པའི་ལོ་སྟོང་ཕྲག་མང་པོའི་རིང་འཛམ་གླིང་ཐོག་ཡུལ་ལུང་སོ་སོའི་སྐད་གདངས་ཀྱི་ཆོས་ཉིད་དང་མཐུན་པའི་ཡི་གེ་སྣ་ཚོགས་བྱུང་ཡོད། ད་བར་འཛམ་གླིང་ཐོག་སྐད་རིགས་མ་འདྲ་བ་7000་ཙམ་དང་། སྐད་དང་མཉམ་དུ་ཡིག་གཟུགས་ཡོད་པ་གྲངས་5561། དེ་དག་ལས་རང་ཉིད་ཀྱི་ཁྱད་ཆོས་ལྡན་པའི་ཡིག་གཟུགས་50་ཐམ་པ་ཡོད་ཀྱང་། ལོ་1000་ལྷག་གི་ལོ་རྒྱུས་ཡོད་པའི་ཡིག་གཟུགས་15་ཙམ་ལས་མེད་པའི་ནང་གི་གཅིག་ནི་བོད་ཡིག་ཡིན། སྐད་དང་ཡིག་གཟུགས་མང་པོ་ཞིག་རྩ་མེད་དུ་ཕྱིན་པ་ན། འཛམ་གླིང་སྤྱིའི་གྱོང་གུད་ཆེན་པོ་ཞིག་ཅིས་མ་ཡིན། བོད་ལ་མཚོན་ན། ཕྱི་ལོ་དུས་རབས་7་པའི་གོང་དུ་ཡི་གེ་ཡོད་མེད་ཀྱི་ཤོད་སྲོལ་མ་འདྲ་བ་སྣ་ཚོགས་ཡོད་ཀྱང་། ད་ལྟ་ཡོངས་གྲགས་སུ་བེད་སྤྱོད་བྱེད་བཞིན་པའི་དབྱངས་བཞི་དང་། གསལ་བྱེད་30་བདག་ཉིད་ཅན་གྱི་ཡི་གེ་འདི་དག་ཕྱི་ལོ་དུས་རབས་7་པའི་ནང་འཇམ་དབྱངས་ཐོན་མི་སམ་བྷོ་ཊས་གསར་བཟོ་གནང་བའི་ཚུལ་ནི། རྒྱ་བོད་ཡིག་ཚང་ལས། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་རིང་ལ། གཞི་རུ་བརྫངས་པ་ཐོན་མི་སམ་བྷོ་ཊ། འཇམ་དབྱངས་སྤྲུལ་པ་སྐྱེ་དགུའི་སྒྲོན་མེ་དེས། འགྲོ་བའི་དོན་དུ་དཀའ་ལས་དཔག་མེད་ཀྱིས། ཀ་ཁ་30་བོད་ཡིག་གུག་སྐྱེད་བཅས། འདོགས་དང་འབྲེལ་སྦྱར་ཚེག་དང་ཤད་ཀྱིས་བཅད། ཚིག་གིས་དབྱེ་ནས་སྐབས་དོན་སྨྲ་བ་བརྩམས། དེ་ཡི་གོང་ན་བོད་ན་ཀློག་དང་ཡི་གེ་མེད། ཅེས་གསུངས་པ་ལྟར་ཡིན། ཐོན་མི་སམ་བྷོ་ཊས་དུས་རབས་7་པའི་ནང་བོད་ཀྱི་ཡིག་སྲོལ་གསར་གཏོད་མཛད་པ་ཙམ་དུ་མ་ཟད། གསར་དུ་བཟོས་པའི་ཡི་གེ་དེ་དག་ཇི་ལྟར་བཀོལ་སྤྱོད་བྱེད་པའི་ཚུལ་གྱི་བརྡ་སྤྲོད་ཀྱི་རྣམ་གཞག་ཀྱང་གསར་རྩོམ་མཛད་ཡོད། ཁོང་གིས་གསར་རྩོམ་མཛད་པའི་བརྡ་སྤྲོད་ཀྱི་རྣམ་གཞག་དེ་དག་ལོ་ངོ་1300་ཙམ་གྱི་རྗེས་སུ་ད་དུང་ཡང་ཚུལ་བཞིན་བེད་སྤྱོད་བྱེད་ཐུབ་ཀྱི་ཡོད་པ་འདིས། ཐོན་མི་སམ་བྷོ་ཊའི་གཟིགས་རྒྱང་དང་རྣམ་དཔྱོད་མཚོན་ཐུབ་ཀྱི་ཡོད་པ་རེད་སྙམ། ཐོན་མི་སམ་བྷོ་ཊས་བོད་ཀྱི་ཡིག་སྲོལ་གསར་གཏོད་གནང་བའི་མཛད་རྗེས་ལ། ཆོས་རྒྱལ་སྲོང་བཙན་སྒམ་པོས། ཁོང་ཉིད་བོད་ཀྱི་མཛངས་བློན་མི་བདུན་གྱི་བཞི་པར་བསྔགས་ཏེ། བཀུར་བཟོས་དང་གཟེངས་བསྟོད་རྒྱ་ཆེར་མཛད་ཅིང་། བོད་ཁམས་ཡོངས་ལ་ཡི་གེའི་རིག་གནས་ལ་སློབ་སྦྱོང་བྱ་དགོས་པའི་ཁྲིམས་ལུགས་བསྒྲགས་པ་དང་མཉམ་དུ། རྒྱལ་པོ་རང་ཉིད་ཀྱིས་ཀྱང་སློབ་དཔོན་ཐོན་མིའི་དྲུང་ནས་ཡི་གེའི་རིག་གནས་སྦྱངས་པ་མཛད་པ་ནི། ཡིག་སྲོལ་གསར་པ་དེ་སྲ་བརྟན་དང་། དར་ཁྱབ། གོང་འཕེལ་བཅས་ཡོང་བར་དམིགས་བསལ་ནུས་པ་ཐོན་པ་བྱུང་ཡོད། སྤྱིར་ཡི་གེ་ལ་གཟུགས་སྦྱོར་གྱི་ཡི་གེ་དང་། སྒྲ་སྦྱོར་གྱི་ཡི་གེ་རིགས་གཉིས་ཡོད་པ་ལས། བོད་ཡིག་ནི་སྒྲ་སྦྱོར་གྱི་ཡི་གེ་ཡིན་པས་གཟུགས་སྦྱོར་གྱི་ཡི་གེ་ལས་སྦྱོང་བདེ་ཞིང་། བེད་སྤྱོད་གཏོང་བདེ་བ། སྤུས་ཀ་གཙང་ལ་གནས་ཚད་མཐོ་བ། མིའི་བསམ་བློ་དང་བྱམས་བརྩེའི་སྲོག་ཤིང་ལྟ་བུ་ཞིག་ཏུ་གྱུར་ཡོད་པར་བརྟེན། འདི་ལ་མི་རིགས་བྱེ་བྲག་པའི་རིག་གཞུང་དང་ཚེ་སྲོག་གི་རིན་ཐང་ལྡན་པ་ཙམ་མ་ཡིན་པར། འགྲོ་བ་མིའི་སྤྱིའི་བསམ་བློའི་རིན་ཐང་གི་ཉིང་བཅུད་ལྡན་པ་ཞིག་ཏུ་གྱུར་ཡོད། འཇམ་དབྱངས་ཐོན་མིས། ཡུལ་མཐའ་འཁོབ་བོད་ཀྱི་རྒྱལ་ཁམས་འདིར། མི་མཁས་པ་སླེབས་པའི་སྔོན་མ་ཡིན། ང་མུན་པ་སེལ་བའི་སྒྲོན་མེ་ཡིན། རྗེ་རྒྱལ་པོ་ ཉི་ཟླའི་ཚུལ་དུ་བཞུགས། ཞེས་གསུངས་པ་ནི་ཤིན་ཏུ་དོན་ལ་གནས་པ་ཡིན་ཏེ། ཁོང་གིས་བོད་ཡིག་གསར་གཏོད་མཛད་པ་ལ་བརྟེན་ནས་བོད་རྒྱལ་ཁབ་ཆོས་སྲིད་གཉིས་ཐད་ནས་སྟོབས་ཤུགས་ལྡན་པ་ཞིག་ཏུ་གྱུར་པ་མ་ཟད། སྐད་ཡིག་འདི་ལ་ཕན་བདེའི་འབྱུང་གནས་སུ་གྱུར་པའི་རིག་གཞུང་ཁྱད་པར་ཞིག་གི་མངལ་སྦྲུམ་པས། དེ་ནི་དོན་དམ་གྱི་མུན་པ་སེལ་བའི་སྒྲོན་མེ་ཞིག་ཅིས་མ་ཡིན། དབྱངས་གསལ་34འི་བདག་ཉིད་ཅན་གྱི་ཡི་གེ་འདིའི་བཀོལ་སྤྱོད་ཀྱི་ཁྱབ་ཁོངས་ནི་བོད་དང་། རྒྱ་ནག་བལ་ཡུལ། འབྲུག་ཡུལ། འབྲས་ལྗོངས། ལ་དྭགས། ལྷོ་མོན། པ་ཀི་སི་ཐན་སོགས་ཀྱི་ཡུལ་གྲུ་མང་པོར་མ་སྐད་ཀྱི་ཚུལ་དུ་བེད་སྤྱོད་བྱེད་ཀྱི་ཡོད་ལ། ཤར་ནུབ་ཀྱི་གཙུག་ལག་སློབ་གྲྭ་ཆེན་མོ་མང་པོ་ཞིག་ཏུ་བོད་ཀྱི་སྐད་ཡིག་ལ་སྦྱངས་པ་བྱེད་སའི་སྡེ་ཚན་གསར་འཛུགས་བྱས་ཡོད་པར་བརྟེན། སྐད་ཡིག་བཀོལ་སྤྱོད་ཀྱི་ཁྱབ་ཁོངས་སྔ་མོ་དང་བསྡུར་ན་གང་འཚམ་ཆེ་རུ་ཕྱིན་ཡོད། བོད་ཀྱི་ཡིག་གཟུགས་ལ་མཚོན་ན། སྔོན་ནས་ད་ལྟའི་བར་དུ་འགྱུར་བ་སྣ་ཚོགས་བྱུང་ཡོད་ལ། དུས་རབས་7་པར་ཐོན་མི་སམ་བྷོ་ཊས་ཕྱག་བསྟར་ནས་བྲིས་པའི་ཡིག་ཕུད་ཡི་གེ་དྲུག་མ་ནི། བལ་ནག་བྲིས་ཁྲ་ཞེས་པའི་ཡིག་གཟུགས་ཡིན་པ་དང་། དེ་ནས་རིམ་གྱིས་ཡིག་མཁན་ཕྱག་ངར་རིན་ཆེན་བར་གྱི་ཡིག་གཟུགས་སོ་ཕག་གཤིབ་ཁྲ་དང་། ཡིག་མཁན་ཆབ་དཀར་བེའུ་ཚེས་ཡིག་གཟུགས་བྱ་ཕོ་འཇོལ་ཁྲ། ཡིག་མཁན་དགེ་བསྙེན་དཀོན་མཆོག་དབང་གི་ཡིག་གཟུགས་ནས་སྔོན་ཕྱིང་དཀར་སྟེང་བཀྲམ་པ་འདྲ་བ། ཡིག་མཁན་བེ་ཤོ་ཁྲམ་གྱི་ཡིག་གཟུགས་མུ་ཏིག་བསྟར་ལ་བརྒྱུས་པ་འདྲ་བ། ཡིག་མཁན་ཚེ་སྤོང་བྱང་ཆུབ་ཀྱི་ཡིག་གཟུགས་འབུར་ནག་བྲིས་པ་འདྲ་བ། ཡིག་མཁན་བགྲེས་པ་ཡོན་ཏན་གྱི་ཡིག་གཟུགས་ཉ་མོ་ཆུ་ནང་ནས་ཕྱུང་འདྲ་བ་སོགས། ཡིག་གཟུགས་ཀྱི་མཛེས་རྩལ་མ་འདྲ་བ་སྣ་ཚོགས་གསར་གཏོད་མཛད་ཡོད། ཡིག་གཟུགས་མཁས་པ་ཤཱཀྱ་རྡོ་རྗེ་དང་། ཁྱུང་པོ་གཡུ་ཁྲི། སྣ་ནམ་ཞང་བཙུན། སུམ་པ་གནོད་སྦྱིན་སོགས་བྱུང་ཞིང་། དེ་དག་ལས་ཁྱུང་པོ་གཡུ་ཁྲིས་སྔ་མོའི་དབུ་ཅན་གྱི་ཡིག་གཟུགས་མི་འདྲ་བ་སོ་སོའི་ལེགས་ཆ་རྣམས་ཕྱོགས་བསྡུས་བྱས་ཏེ། དབུ་ཅན་གྱི་ཡིག་གཟུགས་ཁྱུང་བྲིས་སུ་གྲགས་པ་དེ་གཏན་ལ་ཕབ། དེའི་སློབ་མ་ཡིག་མཁན་ཆེན་པོ་རོང་པོ་བྱ་བས་ཡི་གེའི་ཐིག་རིས་གསལ་བའི་རིན་ཆེན་སྒྲོམ་བུ་ཞེས་བྱ་བ་གསར་རྩོམ་མཛད་པ་ལ། སྡེ་སྲིད་སངས་རྒྱས་རྒྱ་མཚོས་དེའི་འགྲེལ་བཤད་བརྩམས་པ་ལ་བརྟེན་ནས། དབུ་ཅན་གྱི་བྲིས་གཟུགས་གཅིག་གྱུར་རང་བཞིན་ཅན་ཞིག་གཏན་འཁེལ་བྱུང་བ་རེད། བོད་ཡིག་དབུ་མེད་ཀྱི་ཡིག་གཟུགས་ལ་ལི་ལུགས་དང་ལྡན་ལུགས་གཉིས་ཡོད་པ་ལས། ལི་ལུགས་ཀྱི་བྲིས་རྒྱུན་དུས་ཕྱིས་སུ་མེད་ཚོད་འདུག་ཀྱང་། ལྡན་ལུགས་ཀྱི་བྲིས་རྒྱུན་ནི་དེང་སང་བཀོལ་སྤྱོད་ཆེ་བའི་དབུ་མེད་ཀྱི་བྲིས་རྒྱུན་འདི་ཡིན་པར་གྲགས། བྲིས་རྒྱུན་འདི་ནི་བཙན་པོ་ཁྲི་སྲོང་ལྡེ་བཙན་སྐུ་དུས་ཀྱི་ལོ་ཙཱ་བ་མཁས་པ་ལྡན་མ་རྩེ་མང་གི་བྲིས་རྒྱུན་ལས་བྱུང་བ་ཞིག་ཡིན། ཕྱིས་སུ་དུས་རབས་15་པའི་ནང་རྒྱལ་རྩེ་སྡེ་པ་རབ་བརྟན་ཀུན་བཟང་འཕགས་ཀྱིས་སྔ་མོའི་ལྡན་ལུགས་ཀྱི་ཡིག་གཟུགས་མཁས་པ་མང་པོའི་དཔེ་རིས་བསྡུས་ཏེ། དེ་དག་ལས་ཡིག་གཟུགས་ལེགས་ཤོས་ལ་གཞི་བཅོལ་ནས་དབུ་མེད་ཀྱི་ཐིག་རིས་དང་ཐིག་བཤད་བཅས་མཛད་པ་དང་། དེའི་འགྲེལ་བཤད་ཀྱང་སྡེ་སྲིད་སངས་རྒྱས་རྒྱ་མཚོས་མཛད་ནས་དབུ་མེད་ཀྱི་བྲིས་གཟུགས་ཀྱང་ཐིག་རིས་དང་ལྡན་པ་ཞིག་ཏུ་གྱུར་པ་རེད།